ལེ་ཚན་གཉིས་མའི་ནང་སྐུ་མགྲོན་ཚོས་བྲིས་བཟོ་དང་ཐང་ག་འབྲི་སྦྱོང་བྱས་ཏེ། བོད་ཀྱི་རིག་གནས་རྒྱུན་འཛིན་དང་དར་སྤེལ་ཐད་ལ་རང་ཉིད་ཀྱིས་སྲི་ཞུ་རེ་བསྒྲུབས་པ་རེད། ལེ་ཚན་འདི་ཡི་ནང་དུ་ཁོ་ཚོས་དཀར་མཛེས་ཀྱི་སྤང་ཐང་གྲུ་བཞི་ཞིག་ཏུ་འཛོམས་ནས་གླིང་ག་སྐྱིད་པོ་ཞིག་རོལ་རྒྱུ་རེད། གླིང་ག་གཏོང་བའི་བརྒྱུད་རིམ་ཁྲོད་གླུ་དང་དགོད་བྲ་ཞུགས་པའི་ནང་དོན་ཅི་འདྲ་ཤོད་རྒྱུ་རེད་ཟེར་ན། ང་ཚོ་མཉམ་དུ་ལྟད་མོ་བྱེད་དང་། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོ་ཡོད་ས་འདྲ་ཞིག་ནི་དཀར་མཛེས་རོང་པ་ཚ་ལ་ཡོད། དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་གཏོང་རྒྱུ་འདྲ་ཞིག་ནི་ད་ལྟའི་ཐོག་སྐུ་མགྲོན་བརྒྱད་དེ་ཕེབས་འདུག་ཅི་བཟོ་གི་འདུག་གོ། རེད་རེད་རེད། ད་དེ་རིང་ང་ཚོ་གི་སྐུ་མགྲོན་བརྒྱད་དེ་ཚོ་ཁག་གཉིས་ལ་བགོས་རེད་ཨ་ཅེ། རེད། ཚོ་ཁག་གཉིས་ལ་བགོས་ནས་ད་ང་ཚོ་གི་སྲོལ་རྒྱུན་གི་དེ་ནས་རྩེད་མོ་རྩེ་གཏོང་རྒྱུ། དེ་རིང་ང་ཚོ་གི་རྩེ་རེད། ལགས་སེ་ལགས་སེ་ལགས་སེ། ཡང་ཚོ་ཁག་གཅིག་རང་ནི་མི་གཅིག་རེ་གཅིག་རེ་ཡ་ཨ་ན་ཤོག་ཨ་སྐུ་ཚོགས་པ། དཀར་པོ་ན་ཡ་ང་ཚོ་གི་ནག་ནག་གཉིས་དེ་ཕྱོགས་གཉིས་ཡིན། དཀར་པོ་གཉིས་དེ་ཕྱོགས་གཉིས་ཡ། གཉིས་ཀ་ནག་པོ་རེད་འདུག་ཨ། འོ་ཡ། དཀར་པོ་ནག། འོ་ཡ་འོ་ཡ། ད་ཁྱོད་གཉིས་མཉམ་པོ་རེད་གོ། ད་ནི་ཁྱོད་གཉིས་གེ་སར་ཚོགས་པ་རེད་ཨ། ཡང་འབྲོག་མི་ཚོགས་པ་ཡ་ཤོག་ཕེབས་ཤོག། ཤོད་རྒྱུ་ཨ། ཡ་ཡ་ཤེས་རྒྱུ། ལགས་སེ་ལགས་སེ། རེད། ད་འུ་ཚོ་ཚོགས་པ་འདྲ་བྱས་ན་སྔས་མ་ནང་བཞིན་ཁྱོད་ཚོ་གེ་སར་ཚོགས་པ་རེད། དེ་ལས་འགྱུར་བ་ཡོད་མ་དེ་འབྲོག་མོ་ཚོགས་པ་རེད། ཨ་ནི་རང་རང་གི་ཚོགས་ཁག་ཅིག་ཤུགས་ཅིག་རེ་རྒྱོབ་ཤོག་ཨ་ནི་རྩེད་མོ་འགོ་ཡིན་གོ། ཁྱོད་ཚོ་དང་པོ་ཤུགས་རྒྱོབ། ཤུགས་ཅི་འདྲ་རྒྱག་ལེ་ཡ། གཅིག་གཉིས་གསུམ། གེ་སར་རྒྱོབ། ཤུགས་རྒྱོབ། ཤུགས་རྒྱོབ། ཨ་ཧ་ཁེ། ཡ་ཁྱོད་ཚོ་ཁོ་ཚོ་ཡ། འབྲོག་མོ་འབྲོག་མོ། ཤུགས་རྒྱོབ་ཤུགས་རྒྱོབ། ཡ་དེ་ནས་ད་འུ་ཚོ་རྩེད་མོ་འགོ་བརྩམས་ཤིག་གནང་རྒྱ། རྩེད་མོ་ཅི་འདྲ་ལ་རྩེ་གི་ལེ་རེད། ངོ་སྤྲོད་ཅིག་བྱེད་ཤོག། རེད། དང་པོ་ངས་རྩེད་མོ་དེ་ངོ་སྤྲོད་ཅིག་བཟོ་རེད། འདི་རེད་ལེ། འདི་འདྲ་ཞིག་རེད། སྐོར་ར་ལྔ་རྒྱག་ཚར་རེད། ཨ་ནའོ། སྐོར་ར་ལྔ་རྒྱག་ཚར་རེད། དེ་ས་འོང་། གདན་གི་དེ། གདན་གི་དེ་ལ་སྒོང་སྒྲིག་ཅིག་རྒྱག། སྒོང་སྒྲིག་ཅིག་རྒྱག། དེ་ནས་ང་ཚོ་རླངས་འཁོར་གི་འཁོར་ལོ་ཡོད་ར། དེ་འདི་ནང་ལ་འཛུལ་ན་ཆོག་མ་འཛུལ་ན་ཆོག། སྒྲིག་འགྲོ་ན་རེད་དེ། ཁུག་གི་རེད། བུ་མོ་ཚོ་ཡིན་གཅིག་མིན་གཅིག་མ་ཁུག་ན་ཆོག། སྒྲིག་འགྲོ་ན་ཆོག་ར། འོ་ཡ། དེ་ནས་ང་ཚོ་ད་ལྟ་ལ་མི་ནག་པོ་གཉིས་འདུག་ཨ། དེ་གཉིས་ས་ལ་སྐོར་ར་རྒྱག་ནས་ཚུར་འོང་ནས་རླངས་འཁོར་འཁོར་ལོ་འདི་ས་བཞག། འདི་ས་ཡོང་སྒོང་སྒྲིག་ཅིག་བཟོ་དགོས་རེད། དེ་ནས་ཕར་འགྲོ་དུས་ཡང་མི་གཞན་པ་ཚོ་སྤྲད། གཉིས་པ་དེ་རེད། གྲོགས་པོ་ཚོ་གྲ་སྒྲིག་བཟོ་ཚར། ཡ་རང་རང་སོ་སོ་གི་ཤུགས་ཀྱིས་རྒྱོབ་དང་། དང་པོ་ང་ཚོ་གི་འབྲོག་མོ་ཚོགས་པ་ཡ། ཤུགས་རྒྱོབ། འབྲོག་མོ་ཚོགས་པ། ཤུགས་རྒྱོབ། འབྲོག་མོ་ཚོགས་པ། ཤུགས་རྒྱོབ། ཡ་ཡ་ད་གེ་སར་ཚོགས་པ་ཚོ་ཡ་ཤུགས་ཀྱིས་རྒྱོབ་དང་ཡ། གེ་སར་ཚོགས་པ། ཤུགས་རྒྱོབ། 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 འོ་ཡ། དེ་ན་ང་ཚོ་གེ་སར་ཚོགས་པ་གི་དང་པོ་འགྲན་བསྡུར་ནང་ཞུགས་མཁན་བདེ་སྐྱིད་ཚེ་རིང་རེད་གི། གཅིག་གཉིས། གཅིག་གཉིས། གསུམ། བཞི། ལྔ། ཤུགས་རྒྱོབ། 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 ཨོ་ཡ་ཤུགས། དེ་ནས་རེད། གཅིག་གཉིས། གསུམ། བཞི། ལྔ། རྒྱུག་རྒྱུག་རྒྱུག། གཅིག་གཉིས། གསུམ། བཞི། ལྔ། རྒྱུག། ཤུགས་རྒྱོབ། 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 ཡ་ཁོང་ཆུང་མ་རེད། ཁོང་ཆུང་མ་རེད། ཁོང་ཆུང་། ཡ་ཡ་ཡ། ད་ཡིན་གྱི་སོ་ཞིག། ཨ་ལོ་རྒྱག་གི་རེད། སྐོར་ར་རྒྱག་གི་རེད། ཨ་ཡོ་སྐོར་ར་ཚུགས་ཀྱི་རེད། གཅིག་གཉིས། གསུམ། བཞི། ལྔ། ཤུགས་རྒྱོབ། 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 འབད་ཤོག་ཨ། ཤུགས་རྒྱོབ། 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 ཨེ་དེ་ས་ལ་ཚེ་རིང་ལགས་ཀྱིས་ཁུར་འགྲོ་གི་རེད་གོ། ཚེ་རིང་ལགས་ཀྱིས། ཚེ་ཁུར་ཤོག་ཨ། ད་ཚེ་ཁུར་ཤོག། ཤུགས་རྒྱོབ། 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 གཅིག་གཉིས། གསུམ། བཞི། ཤེས་ཨ། ཨ་ཁུ་སྐོར་ར། ཨོ་ཡ། བསོད་ནམས་མགོན་པོ་གི་སྐོར་ར་ཅི་ཟེར་རྒྱག་ཐི། སྐོར་ར་གཉིས། ཅི་ཟེར་རྒྱག་ཐི། ཁོ་ཚོ་ཚང་མ་ཁ་གྲག་རོགས་མི་བཟོ་ད། ཨ་ཡ་ང་ཚོ་འདི་ན་བཟོ། སྐོར་ར་བརྒྱབ་ཚར་ད། མི་གཅིག་རེ་གཅིག་རེ་ཚར་ཚར་ཤོག་ཨོ་རེད། ཁྱོད་ཚོ་གི་ཚར་གཅིག་གཏོང་ཤོག་ཨོ་རེད། ཁྱོད་ཚོ་གི་ཚར་གཅིག་གཏོང་ཤོག་ཨོ་རེད། ང་ཚོ་ཞིག་ཡོང་ཤ་ཅིག་འདྲེ། ཨ་རེད། རེད། ང་ཚོ་ད་རེས་དེ་ཏོག་ཙམ་འདྲེ་མ་སོང་། རེད། ཁྱོད་ཚོ་སུ་གཏོང་ནི། སུ་གཏོང་། གཅིག་གཅིག་གཏོང་ནི། ཆ་ཚུལ་ལ། སུ། ཁྱེད་ནོར་བུ། ཁྱོད་ཚོ་སུ་ཡིན། སང་གི་མ་ཡིན། སང་གི་མ་ཡིན། ཨ་ཡིན། ཡ། ད་ཤོད་དོ། ད་འདི་བཟོ་ཚར། ད་སྐོར་ར་རྩིས་ཞུ་ཨ། ཁྱོད་ཚོ་གི་ཁོ་ཚོ་རྩིས་ཞུ་ཨ། ཁྱོད་ཚོ་གི་ཁོ་ཚོ་སྐོར་ར་རྩིས་ཞུ་ཨ། འགྲིག་མེད་ན་རྩིས་ཞུ་ཨ། ཨ་ཡིན། ཡ། གཅིག་གཅིག་གཅིག་གཉིས། ཨོ་ཡ། ད་ང་ཚོ་གི་འབྲུག་མོ་ཚོགས་པ་དེ་བྱས་སོང་ཨ། འབྲུག་མོ་ཚོགས་པ་དེ་ཡ། མཉམ་དུ་ཡིན། མཉམ་དུ་ཡིན། ང་ཚོ་མཉམ་དུ་ཡིན། ཡ། ང་ཚོ་རྩོད་དུ་རྒྱལ་ལ་ཨ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཡག་པོ་འདུག་ཡག་པོ་འདུག་ཁྱོད་ཚོ་ཡག་པོ་འདུག་དགའ་སྤྲོ་ལེན་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཚང་མ་བཀྲ་ཤིས་བདེ་ལེགས། ང་གཉིས་ནི་ཡང་ལྟར་ཚོགས་པ་ཡིན། དེ་ནས་དེ་རིང་ཡིན་ན་ང་ཚོ་གཙོ་བོ་ང་ཚོ་མཉམ་དུ་རྩེད་མོ་རྩེ་རྒྱུ་དེ་རེད། རེད། ང་ཚོ་ཚོགས་མི་དེ་རིང་ཚང་མ་མཉམ་དུ་འཛོམས་སོང་། རེད། དེ་ནས་དུས་རྒྱུན་ཡིན་ན་ང་ཚོ་ཚོགས་མི་ཁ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 ། རེད། ཚོགས་པ་དེ་རིང་ཉི་མ་ཁ་ཤས་ཀྱི་རིང་ལ་ཡང་ཁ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 ་ར། རེད། མྱི་གཉིས་རེ་གཉིས་རེ་འདྲ་ཡོང་མིན་ན། བཞི་རེ་བཞི་རེ་འདྲ་དེ་འདྲ་ར། རེད། དེ་རིང་ང་ཚོ་མྱི་བརྒྱད་ཚང་མ་མཉམ་དུ་འཛོམས་སོང་། ཡང་མཉམ་དུ་འཛོམས་རྩེད་མོ་རྩེ་རྒྱུ་དེ་ང་རང་ཡིན་ན་དེ་ཕར་དགའ་འདུག་བསམ་གི་ཁྱོད་དེ་འདྲ་རེད། རེད། ཚང་མ་ལྷན་དུ་འཛོམས་ན་ཡང་དེ་གཅིག་གི་ན། དེ་རེད། དེ་ཅི་ཐལ་དེ་རིང་རྩེད་མོ། ཁྱོད་ཀྱི་རྩེད་མོ་ཡག་པོ་རྩེ་ཐལ། ཁྱོད་ཚང་མ་སྐྱིད་པོ་ཟིག་འདྲི་དང་། ཨོ། འདྲི་ས་ཡ། དེ། ཁྱོད་ནམ་རྒྱུན་ཕལ་ཆེར་སྤོ་ལོ་ད་གོང་ག་དེ་འདི། ཅིག་རྩེ་དུས་ཅིག་སྟབས་མ་བདེ་བདེ་བྱས་ཟེར་རེད། རེད། དེ་རིང་ངས་སྤོ་ལོ་ནང་ཆེས་སྟབས་བདེ་མོ་གོ་འདྲི་དང་། ད་རུང་ཡང་དུ་འདྲི་དགོས་ན་ཡང་འདྲི་ཁ་མ་བདེ་བདེ་ཟེར་རེད། དེ་འཁོར་ལོ་འདི་ལྗིད་མོ་ཟེར་རེད་ད། འཁོར་ལོ་འདི་ལྗིད་མོ་རེད། ཁྱོད་འདྲི་རྒྱུ་དེ་གི་ཅིག་ཚང་མ་ཅིག་ག་ཨ་ཅེ་བཀྲ་ཤིས་ཡོང་རྫོགས་ར། ཁྱེད་ནི་འདྲི་རྒྱུ་དེ་དྲང་མོ་དཀའ་ཤི་དེ། འདི་ནི་འདི་ག་རེད། འདི། ཟེར་རང་འདི་འདྲི་རྒྱུ་བརྗེད་སོང་ཟིག་བཀྲ་ཤིས་ཡོང་རྫོགས། འདྲི་རྒྱུ་བརྗེད་སོང་ཟིག་འདྲི་བརྗེད་སོང་། ཤ་ཟེར་རྒྱུ་ད་དེ་ངས་ད་འདྲི་དགོས་ནི་རེད་ས། ང་འདི་འཇག་ག་ཡི་བཏང་གི་དང་ཟེར་ར་འདི་འཇག་ཨ་ནི་ང་ཚོ་རྩེད་མོ་རྩེ་བ་ཡ། རྩེད་མོ་རྩེ་གུ་ཡུ་སྐོར་རྒྱབ་ཅིག་ཁོ་ཞིག་ང་ནི་མི་ནག་ཨམ་ཅོག་འདུ་བྱ་ཞིག་མེད། ཨོ་དེ། ཨ་ལོ་འདུ་སི་རེད། འདུ་སི་རེད། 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 ཨ་ལོ། ངས་བཀྲ་ཤིས་ལགས་སུ་མ་ཤེས་པ་ལས། དེ་ལ་འདུ་སི་རེད། ཡང་འདུ་སི་རེད་རྒྱབ་ཅིག་ལས་འདུ་སི་འདུ་སི་རེད། འདི་ཡང་མིན་ཅིག་ག་རེ། དཀའ་ལས་ཨོ་སི་ཁག་འདུག་ཨ་ཡ། འདུ་སི་བལྟས་པའི་ལས་སླ་པོ་འདུག་ཨ། ཁྱོད་རང་ཐེངས་གཉིས་རེ་ལོས་སོང་། ཞེས་ང་འདུག་སེ་སྐོར་རྒྱབ། གདན་ཁ་དེ་སླེབས་དུས་ཙམ་པ་ལག་པ་གཉིས་བཙུགས་བྱས་རི་དྭགས་པགས་ལོག་རྒྱག་དགོས་བསམ་བྱུང་། ག་པར་ཡོད་རེད་བེ་ཤོར་བྱས་ལས། ད་མི་འདུག་ཅོ། དེའི་སྐོར་དེ་དཀའ་ལས་ཤོར་ཅོ་སྣང་དགོན་པའི་ཨང་དང་པོ་སྐོར་དངོས་གནས་བྱས་ན་ཅོ་མ་རང་སྐོར་གཉིས་རྒྱབ་བྱས་ཨ་ནི་པགས་ལོག་ཕྱིན་སོང་ཨ། དངོས་གནས་བྱས་ན་སྐོར་10་རྒྱབ་དགོས་ར། རེད་བ། བྱས་ང་ཚོ་ཐབས་ཚར་སོང་། བྱས་ཙང་། འོ་དེ་ང་ཡང་། ད་ཁོ་ན་ཚོ་ལེ་ཚན་ཟིན་ཉིན་ཁོ་ན་ཚོ། ད་ད་རེས་ང་ལུས་རྩལ་སྒང་དུ་བ་ད་ངས་ཏི་ཏི་བྱས་སོ། ད་ཞབས་འདྲེན་ཏི་ཞུས་སོ། ད་ལུས་རྩལ་ཞིག་བརྩི་གི་ཟིན་ནས་ལས་ལུས་རྩལ་ཅེས་མི་འདུག་བསམ་ཡ་ཞིག་རེད། ད་དེ་མིན་ཅོ་རང་གི་དངོས་གནས་ཀྱི་ཆུ་ཚད་མ་འདོན་དང་ན་རྩེད་མོ་ཐུག་ཙང་བྱས་ད། ཨོ་དེ་ཁོ་ཚོ་ཡང་ཅིག་ག་རེ་རྒན་པ་ཡ་ཡང་ཅིག་བརྩི་འཇོག་བརྩི་འཇོག་བྱ་ར། རྒན་གོག་ལ་ཡ་བརྩི་འཇོག་བྱ་བ། བྱས་ཙང་ང་རང་ལས་འདྲེ་ང་རའི་དངོས་གནས་ཆུ་ཚད་དེ་སྟོན་ཐུབ་མ་སོང་། རྗེས་མ་གོ་སྐབས་ཙམ་སྟོན་ཐུབ་ཅིག་མདང་དགོང་འུ་ཆོས་དཔེ་ལངས་ཚར་དུས་ཆུ་ཚོད་4་པ་རེད་ད་ནམ་གང་། ཧ་ར་ཕྱི་མ་སོང་སྔོན་འདྲ་ཅིག་དུ་རེད། ང་ཉལ་དུས་ད་ཚོ་ཆུ་ཚོད་5་དང་ཕྱེད་ཀ་རེད་ཚར་སོང་། ཨོ། དེ་རིང་ཡང་ཆུ་ཚོད་7་དང་ཕྱེད་ཀའི་འོག་ཡར་ལངས་ཆ་རང་ཡོང་། ཆ་ཡིན་ན་སོང་ན་ར། རེད། དེ་ཕལ་ཆེར་ད་ཡང་ཆི་ཟེར་རུང་། རྒྱུག་འདྲ་སྤྲད་དུར་ཡིན་དེ་ཁྱེད་རང་ཡང་ཁ་ཧོ་རི་འདྲ་ཟེར་ནས་ཡང་ཡང་ཅིག་ཤེད་འདྲ་ཚུར་ཐོན་ནང་ཁ། དེ་མར་ཚེ་ང་དེ་ཉ་རྒྱུག་ཚུར་དེ་ད་སོང་མ་ཚུར་ཐོག་གི་གྲོང་ཁ་སོ་ཚ་ཞང་ཞིག་སོང་། རབ་དཀར་བ་ན་ད་དུ་མར་རྒྱུག་དུ་ལི་ཀ་མ་ལི་འདྲ། དེ་ངོ་མ་ཅིག་དཀའ་མོ་མ་འདྲ་རེད། ད་དེ་རང་ཅི་ཅི་ད། ད་དེ་རིང་འདྲ་ལེན་གི་ཡ་ཁ་ཚུར་ང་ཚོ། རྒྱབ་ཤོད་ལེ་ར། རྒྱབ་ཤེས་ས་དེ་ནས་ཁྱེད་སྐུ་ལེ་ར་ཨ་མཛད་ཨ་མཛད། ཁྱེད་སྐུ་ས་ཁྱེད་ང་སྐུ་ལེ་མེད་ནི། ང་ནང་རྗེས་ང་ད་རྗེས་རྩི་མི་སྲིད་མ་ཁྱེད་ང་སྐུ་ས་ནང་། ད་རྗེས་ང་ཁྱོད་རྩི་མ་མྱོང་ནི། རྩི་མ་མྱོང་། ཨོ་དེ་སྤྲང་མོ་རྩི་རྒྱུ་ཡན་ཤེས་སུ་རྩི་ཁུ་དེར། ང་ད་རྗེས་ཅི་བཀོད་ཐོག་མ་སོང་ཨ་དེ། བཀོད་ཐོག་མ་ཅི། རྗེས་བཀོད་ཅི་འགྲིག་སོང་ཨ། ང་སྤྱི་སང་ཚ་ས་ཨེ་ཡིན་ཁ་ང་ལོ་པོ་ཅུང་མེད་ས་ངས་སང་དགོས་ཨ། དེ་ངོ་མ་རྒྱུ་ས་ཅན་ང་འོ་གི་དོ་བ་རེད། ང་འོ་གི་དོ་བ་རེད། དེ་དེ་ནི་ང་ཚོ་བསོད་ནམས་མགོན་པོ་ང་ཚོ་མགོ་ན་ལོང་ཚ་ལེ། རེད་རེད། ད་ནི་བསོད་ནམས་མགོན་པོ་ང་ནི་ཞུ་རྒྱུ་སོང་། དུ་རྒྱལ་ཁུ་ཤ་ཆེ་རེད། རེད་རེད། ཤ་ཆེ་རེད། ཁུར་ཅི་འཇོག་མ་སོང་སོང་། ང་རྗེས་སི་མ་གི་ཅོ་མི་འཇོག་གི་ཐེ་ཤ་ད་རི་རེ་བྱེད་ཨ་ཡོང་དྲན་ཤི་ད་རི་འོང་བསོད་ནམས་མགོན་པོ་ཞུ་རྒྱུ་སོང་ཨ། རེད། བསོད་ནམས་མགོན་པོ་ཞུ་རྒྱུ་སོང་། དེ་ནི་ང་ཚོ་གི་འབྲུག་མོ་ཚོགས་པ་ཚོ་ཁེ་ཐེ་ལེ། འབྲུག་མོ་ཚོགས་པ་ཁེ་སང་ང་། ང་ཚོ་ཡར་ཡར་འགྲོ། མར་མར་འགྲོ། ང་ཚོ་ཡར་ལ་ན་ད་ངེད་ཚོ་ཨ། ད་ང་ཚོ་རེ་རེ་བཞིན་དུ་དེ་ནས་གླུ་དབྱངས་ལེན་ན་ཆོག་དེ་ནས་གཞས་གཏོང་ན་ཆོག་ཨ་རེད། གཞས་འཁྲབ་ན་ཆོག་ཨ་རེད། དེ་ཆོག་མི་འདུག་ནི། དེ་ནས་ད་ལྟ་ང་ཚོ་ཅི་ཚོ་རེད་ངས། ང་ཚོ་ནོར་བུ་བསམ་གྲུབ་དགོས་ཟེར་ནས་ཕ་ཡུལ་གི་ལྷ་ས་ཕ་ཡུལ་གི་དུས་ཚོད་རྨོ་ལ་འཛུགས་གི་རེད། གང་འདྲ་ཅིག་ལོངས་ནས་ང་ཚོ་ལོ་པ། ཕ་ཡུལ་གི་གླུ་གཞས། ཕ་ཡུལ་གླུ་ན་འདོན་ན་ཆོག་ཆོས་ཀྱི་གླུ་ལོངས་ན་ཆོག་རེད་རེད་རེད། ལགས་སོ། རེད། ད་གཞན་གར་བཏང་། འདི་སྟེང་ད་གྲོ་མོ་རིན་ཆེན་སྒང་། རེད་རེད། ཆོག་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 གཅིག་གཉིས་གསུམ། གྲོ་མོ་རིན་ཆེན་སྒང་ལ་དེ་རྒྱན་མི་གཅིག་བྱུང་ནས། ངས་ཆེན་པོའི་ལ་ད་མེད་ཀྱང་ཆུང་བའི་ཡིད་ཆུང་བུ་ཡིས། སང་ཞིག་ནང་ཞིག་དབྱིངས་ཀྱི་ནང་ལ་ནི་ཚུད་སོང་། དབྱིངས་ཀྱི་ནང་ལ་ནི་ཚུད་སོང་། ལ་ཁ་རེ་ནང་གི་ཡིན་པ། ལ་ཆོས་ཆང་ཆོས་སྐད་ཡིན་པ། ནོ་ཅི་སེ་དབྱིངས་ཀྱི་ནང་ལ་ནི་ཚུད་སོང་། དབྱིངས་ཀྱི་ནང་ལ་ནི་ཚུད་སོང་། སྔོན་མོའི་ཆང་ལ་ནི་གསེར་ཡ་ཕུར་ཡ། རྙེད་སོང་ཨ་རྙེད་སོང་། རྙེད་སོང་། རྙེད་སོང་། ཨ་ནི་ཤ་སྟག་ཅིག་རྙེད་སོང་། ངས་གི་འདི་ན་ཡིན་ཡ་ངས་གི་འདི། རེད། ཡ་ཁོང་གི་འདི་ཚིག་པ། ནོར་གི་འདི། ར། ངས་ལ་ལ། དེ་ཁྱོད་སྤྲོ་འཆམ་ན་ཆོག་སྤྲོ་འཆམ་ན་ཆོག་ད་དེ་ནི་གཞས་གཏོང་མ་དེ་ན་ཁྱོད་གི་རྫུན་ཟིག་ཤོད་དང་། གཏམ་དཔེ་ཟིག་ན་ཆོག་ཁྱོད་རེད་ཨ། རེད། གཏམ་དཔེ་ཟིག་ན་ཆོག་རེད་རེད་རེད། གཏམ་དཔེ་ཟིག་ན་ཆོག་གཏམ་དཔེ་ཤེས་མི་ཤེས། དེ་ནས་ལྷ་ལ་ལོ། ཡིན་ལོ་ཆུང་ཆུང་ཅིག་ལ། རེད་རེད་རེད་རེད། དགའ་ཡོད་བཀྲ་ཤིས་ལ་ནི་ད་ཅི། ནང་ཚེ་འདི་ཚེ་ལ་དཀར་མོ། རྒྱང་ལ་ཆུང་འདྲིས་ཆེ་ལ། བཀྲ་ཤིས་སྨོན་ལམ་ལ་རྒྱ་ཡོད། ཡ་ད་ཁྱོད་ཚོ་ཡོང་གོ། ཡོ་ཡོ། ཡོ་ཡོ། ཡ་ན་ཡོ། ཨེ་ཁོ་ཚོ་རོགས་པ་ཁྲིད་དུ་ཟེར་རུང་མ་པ། ཁོ་ཚོ་མེད་ལ་ཡེ་མ་ཏང་། ངོ་མི་ཁ་བརྡ་ཡག་པ་མ་གྱོན་ང་འགྲོ་ཟིན་ནི་ཏུར་ཏག་ཏག་གི་སོ་ཟེ་མ་ཟེ་ཏག་ཏག་ཡིན། ཁྱོད་མི་ཡག་པོ་ཏུ་ཟེར་དེ་རང་མགོ་པོ་མེད། ཨོ་རེད་ཡོད་མེད་སུ་མེད་ངའི་སུ་མེད་པ། ཨོ་སུ་མེད་སུ་མེད་ད། ངོ་མི་རེད་ད་ཡ། དེ་རིང་ངས་ད་ལྟ་མ་གཏོགས་ཤེས་ཡིག་ཅིག་གཏོང་ཨ། Drop the beat. Yo, drop the beat. ཟེ་ཕར་སོང་ཕར་ར་ཕར་ངུ་ཕར་ཡ་ཕར་ཡོང་ཕར་ཤོང་ཕར་རྡོ་ཕར་རྫ་ཕར་སྐད་ཕར་ཤོང་ཕར་ཅོག་ཕར་ཅོག་ཨ་ཕི་ཁ་ཕོ་རེ་ཡོད་ན་ཅི་ཕར་དགོས་རེད་ཟེར་ཡོ། ཨ་མི་ཅི་ཕོ་རེ་ཡིན་ན་ཅི་ཕར་དགོས་རེད་ཟེར་ཡོ། ཨ་ཁ་ཨ་ནི་ཨ་ཡོ་ཚོང་ན་ཅི་ཕར་མེད་ན་ཅི་ཕར་གོང་ཟེར་ལོ་མ་ཟེར། ཅི་ཕར་འདོན་ན་ལུས་དགའ་སེམས་ཁ་པོ་ཡོང་འགྲོ། ཅི་ཕར་ཡོད་ན་ལུས་སོང་རྫོང་ཞིག་གི་ཅི་མོ། ཅི་ཕར་ཡོད་ན་ལུས་ཀྱི་ན་མ་འཛིན་མ་སོགས་ཆོག་ཅི་ཕར་ཡོད་ན་ལུས་ཡ་ཡ་ཡ་བྱས་ནས་འགྲོ་ཆོག་ཨེ། ཡིན་ན་ཅི་ཕར་ད་ལོ་ནོར་ཚེ་སོང་ནང་འདོང་ས་མ་རེད། ང་རང་ཆོ་འདོམ་མང་པོ་རྒྱག་དགོས་ས་རེད་མ་ད་ནང་བཤད་ན་ཅོག་རྒྱ་ནང་གཅིག་གི་ནི་གཉིས་སེ་ནོ་སེ་གི་ནི་གསུམ། ཨེ་ཨེ་ཨེ། དེ་མ་ཚོད་ཀྱི་ཁ་མི་ཤེས་ད། ཨུ་སོ་མོ་ལས་ངོ་སོ་ངོ་པོ་རེད་ད་ལོ་པོ་ད། ཨུ་སོ་འགྲོ་ཆེ། ཨ་ང་ས་ད་ཀྱང་། ཁྲུ་ཤེས་མི་ཡོད། ངོ་སོ་ངོ་པོ་རེད་ད། དེ་ལས་ཀྱང་ཉམས་དགའ་བ་ནི་ལ་ཤོད་ཀྱི་གྲང་མོ་ཟ་འོ་ན་འཆིང་ཆུ་དུ་འབབ་པ་འབབ་ཆུ་རེད་དུ་དང་འབབ་བ་ལམ་ཆེན་དཀར་ཞིང་དྲི་མ་མེད་ལ་འོད་ཀྱི་ཐུར་ལས་ནི་མ་བཞུར་སྒྲོན་དང་ནེ་ཙོ་སྒྲོན་དུ་ས་འོག་གི་རི་མོ་ཨོང་བའི་ཞལ་རེ་མྱོང་དང་ཁྱི་ཡི་ཞབས་སྒྲ་ས་ཞིང་སྙིང་རྗེ་ལྡན་ལ་ལང་ཚོ་ལ་ཡོང་ན་དྲི་ཟའི་ལ་ཚངས་པའི་ཡང་དབྱངས་ཅན་ངག་ཁ་ཞོ་དང་བཅས་འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ་རྗེས་ཀྱང་རྔམ་པའི་ཉམས་འཇུག་པ་མེད་པའི་ཉམས་བྱམས་པ་མེད་པའི་དཔའ་དར་ཞིང་རྒྱས་པའི་ལུས་རྩི་ཞིང་འཕྱོ་བའི་རྒྱུན་ཞིང་རྒྱས་པའི་ལུས་འདི་ནི་བུ་གང་གི་ཡོང་ནི་རྣམས་ཀྱི་ལང་ཚོ་འབབ་ཆུ་ཡིན། འདི་ནི་དུས་རབས་20་ལོ་རབས་80་བོ་རུ་ཡོང་ནི་རྣམས་ཀྱི་ས་ཐོག་གི་མྱོང་དུ་ཐམས་ཅད་ཉམས་ཀྱི་ལང་ཚོའི་ལ་སྒྲ་ཅེས་ཅེས་ཅེས་འབབ་ཆུ་ཡི་ལང་ཚོ་ཡི་ལང་ཚོ་ཡི་འབབ་ཆུ་ཁྱེད་ལ་འཇུག་པ་མེད་པའི་སྙིང་སྟོབས་བྱམས་པ་མེད་པའི་སྤོབས་པ་ཉམས་པ་མེད་པའི་གཟི་ཤུགས་འཛིན་ཐབས་མེད་པའི་སྟོབས་ཤུགས་འདི་ལྟ་བུ་ཁྱོད་ཇི་ལྟར་བགྱིས་པ་ཡིན་རེད་ལགས། ཅི་བསམ་ཁ་ནས་འབབ་པའི་ཆ་ཅི་ཡ་བསམ་ས་ནས་རྡོ་བའི་ཆུ་མོ་གཏོང་བསམ་སྲིད་དང་སྲིད་པའི་ཡོངས་ཀྱི་ཡིན་བསམ་གངས་དང་ཁ་བའི་ཡོངས་ཀྱི་ཡིན་ཡང་གངས་ཆུ་རྫ་ཆུ་གཡའ་ཆུ་ནགས་ཆུ་ན་ཆུ་རི་ཆུ་ལུང་ཆུ་ཕུ་ཆུ་མདའ་ཆུ་མདོར་ན་བཀྲ་ཤིས་ཕུ་ཆུ་དགེ་ལེགས་འབྱུང་བའི་ཆུ་དང་འགྲོ་བའི་ཆུ་ཡིན་ལ་འཇིག་རྟེན་གྱི་ཆུ་ཕུན་སུམ་ཚོགས་པའི་ཆུ་དེ་ཁྱིམ་གྱི་མི་ཆུ་རྒྱ་དང་ཆུ་ཁྱི་ནག་མི་ཆུ་འཁྲི་མ་འབབ་ཁྱི་ནི་མཐུན་སྒྲིལ་ཆུ་ཤོག་ཡིན་པའི་ཡོངས་འཛིན་བྲག་ལས་འབབ་པ་པོ་ཁྱི་ནི་ཡོངས་འདུ་ཆུ་ཤོག་ཡིན་པའི་སྔ་དྲོ་ཆུ་ཡོངས་ལས་འཁྱོངས་པ་པོ་ཁྱི་ལ་ས་ཤོག་གི་ཁྱི་ན་འདུ་བའི་སྤོབས་པ་དང་ལྡན་པའི་ཁྱི་གི་བློ་རྒྱ་ཆེ་ཞིང་ལུས་སྟོབས་དར་ལ་གཟི་ཤུགས་ཆེ་ཁྱི་གི་ཁེངས་པ་སྤོ་ཞིང་འབྲས་བུ་དྲི་མ་མེད་པའི་ཁྱི་གི་གཞི་རྒྱུན་རང་ལ་འབབ་ཀྱིན་གྲགས་ཁྱི་ལ་སྨྱུག་མ་ཐོགས་ཤིང་སྨྱུག་གི་གཞི་བོ་ནུས་པ་དང་ལྡན་པའི་ཁྱི་གི་ལུས་སེམས་གཏོང་ལ་ལང་ཚོའི་དཔལ་ཡོན་གྱི་འབབ་ཆུ་ཡ་ཁྱི་ནི་ལོ་རྒྱུས་ཀྱི་དཔང་པོ་དང་མ་འོངས་པའི་ལམ་འབྲས་རེད། ཨོ་ཡ། ཨ་ཅག་ཨ་ཅག་ཨ་ཅག་ལགས་སོ། ད་ང་གི་ང་ཚོ་སྨན་ཁང་གི་སྨན་ཁང་གི་ང་ཚོ་ཕ་ཡུལ་གི་གཞས་ག་རེ་ཟེར་གི་རེད། སྨན་ཁང་ཕ་ཡུལ་གཞས་འདི་གོ་བས། མ་གཞས་ཅིག་གཏོང་རོགས། འདི་གོ་བས། མ་གཞས། ཨོ་གོ་མ་རེད། ཨོ་གོ་མ་རེད། ཁྲི་འདོན་ཉི་མ། གོ་མ་རེད། དེ་གོ་བས། དེ་གོ། མ་ཉན་ལ་མ་ཉན་ལ་འདུག་འདུག་ཡ། ཨ་ཙི་མ་ཙི། ཡ། ད་ད་ང་ཚོ་ ཤང་གོ་ཤང་གོ་གི་ཤང་གོ་ཤང་གོ། ཡ། ཡ་ད་ང་ཚོ་ ཨ་ཙི་ཙི་མོ་ཡ། མ་གཞས་ཅིག་གཏོང་རོགས། གཞས་འདི་མིང་དེ་ཁྲི་གདུགས་ཉི་མ་ཟེར། ཁྲི་གདུགས་ཉི་མ། དེ་སྒྲ་སྙན་སྐད་འགྲོ་ཐོང་ད། ཁྲི་གདུགས་ཉི་མ་ལ་མོ་ལ་ཁ་ཤ་ཤུ་ཡ་ལ་འགྲོ། དེ་ལ་ཆོས་པ་འདུག་གས། དེ་ཚོ་ཆོས་པ་འདུག་གས། ལ་མོ་ལ་ཁ་ཤ་ སྐད་འགྲོ་མི་འགྲོ། ལ་འགྲོ། རེད། དེ་ཚོ་ཆོས་པ་ཟེར། རེད། ལ་མོ་ལ་ཁ་ཤ་ ཁྱེད་འདི་རེད། འདི་འདྲ་དེ་རེད་འདུག་མ་ནི། ཡ་ཆང་རྒྱོ། ཚང་མ། ཡ་ངས་ཁྱེད་སྤྲང་མོ། དཀའ་མོ་སྤྲང་མོ་རེད་ད། ཨ་ཅག་ཁོ་འདི་སོ། ཡག་མོ་འདུག་གི་ཟེར། ཨ་སོ་སོ། ཡ་ད་ཆུ་ཚོད། ད་ང་ནས། ད་ང་ཚོ་ནག་ཆུ་སོག་ཡིན་གྱི་གི། ཨོ་ཡ། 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 ན་ཅི་སོ་ཤི། གཅིག་གཉིས་གསུམ། ཟེར་ལོ་ཡ། ས་ལ་སྐྱིད་པོ་སོག་ཡོང་གི་ལུང་པ་རེད་ལ་ཟེར། སྐྱིད་པོ་སོག་ཡོང་ལུང་པ་སྐྱིད་པོ་སོག་ཡོང་བུ་མོ་ཡོད་རེད། སྐྱིད་པོ་སོག་ཡོང་ལུང་པ་སྐྱིད་པོ་སོག་ཡོང་བུ་མོ་ཡོད། ཡ། ཡ་ཡ་ཡ། ངེད་ཀྱི། ད་ད། ངེད་ཀྱི་འགོ་འཛིན་པ། ཚེ་དབང་བསམ་གྲུབ་ལགས། རེད། ཟིག་གི། ཏན་ཧུའེ་ཆུང་ཚང་ཟིག་ཡ་ནས་ཟིག་ཏང་པེ། ཏང་པེ་རང་ཤེས་མི་ཤེས་ད། ལ་ཡ་ཧ་ཟིག་ད་ཅི་ལ་ཡིན་ཟེར་ན། ད་ཁོ་ལོ་ཡིན་ག་ཅི་ད་ཨོ་གོ་བོད་ནས་མོ་ན་ཡོང་གི་ལོ་ཡག་པོ་རེད། ད་དུ་རུ་དུ་རུ་དུ་རུ་ཉེ་རེ་ཉི་མ་འདེང་ཚེ། དེ་ནས་ལ་ནི་འདུག་གོ་ལོང་ནས་རེད་རོ། ད་ངས་གཞི་མ་ཅི་ནས་རྒན་ཡ་དོང་གི་སྐྱབས་འཇུག་ཞེས་པའི་ལོ་ཡོང་ས་རེད། རེད། རེད། ད་དེ་ལ་དེ་ཕལ་ཆེར་ཡར་ལོང་གི་དེ་ནི་འགའ། ཨོ་ཡར་ལོང་དང་། ལོང་དང་ན་ང་ཁྱེད་རང་རང་གཅིག་རེད་དང་མ། ཆུ་ཚོད་ལོང་མི་ཆུ་ཚོད་ཡོག་གོ། ཨོ་གཅིག་རེད། མ་ལོང་ན་ཨོ་ཆེ་གཅིག་རེད་དང་། དེ་ཚང་སྐྱབས་འཇུག་སྤྲང་མཐོན་པོ་ར་ཁྱོད་ཙིག་སྐྱོ་དོ་ཨ། ཨོ་ཡ་ལོང་དང་ག་ད་ལེན་ནས་ཨ། ཨོ་ཡ། མ་རྒྱ་མཚོ་ཁ་ནས་ཤར་ལ་ཡོང་ཡོང་བུ། ཡིད་མུག་པའི་ཞི་བདེ་ལས་སང་ཞིག་ད་ག་བུ་ཚང་སང་ཅིང་ནན་དུ་ཨ་ད་ཁོ་ཚར་འགྲོ་ལོ་མ་ཟེར་ནང་གི་གཏོང་བ་ལ། ཧོ་ཤུ་བ་ལ། ཧོ་ཤུ་བ་ལ། ཡིད་མུག་པའི་དགེ་ལུགས་ལེན་དུས་རེ། ཤ་ཚ་བའི་ཤུ་བོ་ཆུ་མེ་རི། ཨོཾ་མ་ཎི། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཡེ་མོ་ རེད། རོགས་ཅིག་དེ་རེད། ཚོ་འདི་འདྲའི་ཆར་ཞིག་བཀའ་དྲིན་ཆེ། དེ་རེད། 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 ངས་གི་ཙང་བ་སང་འདི་ལ་ཐམ། ཨོ། འདི་ན་སུ་གཅིག་ཉན་ཞིག་ལི་ཀི་མཉམ་པོ་ཀྲུང་གོ་གྲོགས་གྲོགས། ཨོ། ཐོག་ཅིག་ད་འུ་ཆོས་ག་ན་ཡོད། ད་ག་ན་ཡོད། ང་ག་ན་ཡོད་ན་ཆུ་ ཁ་ཆེ་ཟིག་བྱུང་། དེ་ཡང་ཆུ་ཁ་རྡོ་ཐོག་ཁོ་ཡང་ཆུ་ཆེ་ཟིག་ད་ང་ཚོ་གླིང་ག་གཏོང་ཞོར་ལ། དེ་ཁྱེད་ཚོ་གི་ཕ་ཡུལ་ལ་གླིང་ག་གཏོང་དུས་རྩེད་མོ་ཅི་འདྲ་ཅི་འདྲ་རྩེ་དར། ད་ཇི་ལྟར་ལོས་ལོང་ཁྱེད་རང་ཅི་ཅི་ཟེར། ལོས་ལོང་ར་ལོས་ད་མང་པོ་ལོང་ཚར་དེ་ལ། རེད། ད་ང་ཚོ་ཕ་ཡུལ་ན་ཁ་ཚ་རེད། ཁྱེད་ཀྱི་ཕ་ཡུལ་ཡིན་ཁ་ཚ་ན་ད་གཙོ་ཆེ་རྟ་རྒྱུག་རེད། རྟ་རྒྱུག་རྟ་རྒྱུག་རྟ་རྒྱུག་རྫོང་ནས། ཨ་ཅོ་མོ་འདུག་ད་ཁྱེད་རང་ད་ང་སོགས་བསྡད། དེ་སུ་ཁྱོད་ཁྱེད་ཀྱི་ད་ལྟ་རེད་མ་ཁྱེད་ཁོ། ཁྱོད་རྟ་རྒྱུག་ཉག་ཉག་རྫོང་ནས། རྟ་རྒྱུག་དེ་ནི། རྟ་རྒྱུག་འདྲ་དེ་ནི། ཆུ་རྩེད་རྩེད། ཨ་ལེ། འདི་ན་འཛོམས་ཡོད་ཡ། འདི་ཡང་ཐང་ཚར་འདི་རྒྱུག་དེ་ནི་ཅི་ཡོད་རེད་ཡ། རྟ་རྒྱུག་ད་སུ་ཞིག་ཕ་ཡི་ཅི་པ་ཉན་དེ་ཅི་ཚར་རེད། ད་ཁོ་ཤི་སི། ད་ཕ་ཅི་པ་ར། ད་ཡུལ་ཤུལ་ཁོ་གཙོ་བོ་ཁོ་རྟ་རྒྱུག་རེད། ཨ་ཙི་ང་ཚོ་སྤྱི་དང་ངོ་མ་ཟེར་ན། རྟ་རྒྱུག་ད་ལ་ཡི་ཚང་མ་ཕ་ཅི་ཡོད་ར། མི་འདྲ་ས་དེ་ནི། ད་ལྟ་སྒ་མགོ་ཞོན་ཐང་ཟེར་གྱི་འདྲ། ད་ནི་སྐེ་ཐག་འཐེན་ཟེར་གྱི་འདྲ། ད་ཆབ་བྲག་ཟེར་གྱི་འདྲ། ད་དེ་འདྲ་ལ་ས་བ་མང་པོ་ཡོད་རེད། འོ་རེད་ལ། འོ་རེད་ཡང་། ནོར་བུ་བསམ་གྲུབ་ཕ་ཡུལ་གླིང་ག་གཏོང་དུས་རྩེད་མོ་ག་འདྲ་རྩེ་གི་རེད། རྩེད་མོ་འདྲ་མི་འདྲ་རྩེད་མོ་ཆུ་རྩེད་ཤོ་རྒྱབ་ཡ། ཤོ་རྒྱབ་ཡ་རེད། ཨ་ར། པུས་མོ་རྡུང་ཡ་རྩེ་ཡ་ཅོ་རེད། ཁྱོད་རང་ཤོ་འབེབས་ཨེ་ཤེས། ཤོ་འབེབས། ཤོ་ཤེས་ཀྱི་ཡོད། ཤོ་ཅིག་འབེབས་རེད་ཡ། ཤོ་ཨེ། ཤོ་འབེབས་ཀྱི་ ཤོ་བཤད་ཨེ། ཤོ་བཤད་ཨེ། ཤོབ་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 ཟིན་ལ་ཅི་ལག་ཏུ་རི། དེ་ནི་བཀྲ་ཤིས་ལྷ་མཚོ་ཕ་ཡུལ་གི་རྩེད་མོ་ཅི་འདྲ་རྩེ་ད། ང་ཚོ་ས་ཡི་ཕ་ཡུལ་ད་འདི་གླིང་ག་གཏོང་དུས་ས་ཡི་མོ་ཅི་ཤེས་དེ་ག་རུ་ཟེར་གི་རེད་དེ་རེད། རྒན་ལགས་སྐད་ཆ་ཉུང་། པི་ཝང་བྲིས། པི་ཝང་བྲིས། གཞས་ཆུང་། གཞས་འཕྲོ་རེད། ཨོ་རེད་རེད་རེད། ཡ་ཡ་ཡ། ཨོ་རེད། ད་ད་རེས་ནོར་བུ་བསམ་གྲུབ་ཀྱིས་ཟེར་ཁྱེད་ཚོ་ཕ་ཡུལ་ལ་ཤོ་རྒྱག་རྒྱུ་ཅིག་པར་རྒྱག་རྒྱུ་ཅིག་ཡོད་རེད་ཟེར། དེ་མིན་ནས་ད་རེས་པུས་མོ་གཏུག་རྒྱུ་ཅིག་ཡོད་རེད་ཟེར། རེད། པུས་མོ་གཏུག་རེད་ཟེར། པུས་མོ་གཏུག་རེད། ཅི་འདྲ་ཅིག་རེད། ང་གཉིས་ཅིག་ལྟ་ད། ལགས་སོ། ག་འདྲ་ཅིག་རྩེ་དགོས་རེད། པུས་མོ་གཏུག་རེད། ད་ཕལ་ཆེར་ངས་ཏོག་ཙམ་ཏོག་ཙམ་ཤེས། ཕ་ཡུལ་ཤོག་ཁྱོད་ཕ་ཡུལ་ཤོག་ཡོད་ལ། འདི་འདྲ་སུ་པུས་མོ་ཡར་ཁུར་རྒྱུ་དེ་རེད། འདུག་སེ་རེད། འདུག་སེ་བྱས། འོ་འདུག་སེ་རྒྱུ་རེད། ད་རྒྱོབ་ཅེ། ད་རྒྱོབ་ཤོར་ཡོང་བ། ང་གཉིས་ཅིག་ཚོད་ལྟ་ཅིག་བྱེད་ར། ཨོ་ཡིན་ད། ཡ་ཡ། སུ་འཕངས་ཐེ་ན་རྒྱལ་ཁ་གི་ཕྱི་ནང་ཚུད་དོ། ཕྱི་ནང་། ཨ་ཡི་དཀར་པོ་སྐྱོ་བོ། ཨོ་ཡ་ཨོ་ཡ། ད་འགྲིག་སོང་ད། ད་ཁྱོད་ད་རྩེ་ལ་མེད། ཕན་མི་ཐོགས་ཡ། བསྡད་དེ་ན། ཡ་ནོར་བུ་བསམ་གྲུབ་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། ཁྱོད་འདི་ནང་ནས་སུ་དང་རྩེ་ལེ། ཁྱོད་རང་གིས་ཅིག་བདམས་དང་། ཏུ་རུ། ཏུ་རུ་ཏུ་རུ་ཏུ་རུ་ཡ། མང་ཆེ་གོ་བས། སྒར་དུ་གོ་མ་ངེས་པ་ཡ། ཨོ་ཡ་མི་ཤེས། ཨོ་མོ་དྲང་མོ་རེད། ད་ད་ནང་ང་ཚོ་ནི་ཤེས་ཚར་རེད། ཨོ་མ་མོ་མཐོང་ཐའོ། ང་ཞོགས་ཀས་ཀྱི་གྲྭ་ཤག་ལེན་གི་ཡིན། ཨ་རེད། རེད་པས། ང་དྲན་ཞུ་དུ་གྲྭ་ཤག་ལེན་ས་རེད། ཡ་རང་སོ་སོ་གི་ཤུ་རྒྱོབ་ཨ། ཡ་ཡ། འདི་ན་ནོར་བུ་བསམ་གྲུབ་ཤུ་རྒྱོབ་ཨ། འདི་ན་གྲོང་སོ་སོ་ཤུ་རྒྱོབ་ཟེར་ཨ། ཤུ་རྒྱོབ་ཨ། ཨོ་ཡ། གཅིག་གཉིས། གསུམ། གསུམ་བསམ་གྲུབ། ཤུ། ནོར་བུ་བསམ་གྲུབ། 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 ཤུ་རྒྱོབ། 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 ཁྱོད་སྐོར་ར་སྐོར་དང་བསམ་གོ་འདི། ད་ཏོག་ཙམ་སྒུག་ཨ། ད་སུ་འགྲོ་ལེ། ད་འགྲོ་མཁན་ཡོད་པས། ཚོ་ནང་གོ་སོ། ད་ང་འགྱོ་མ་འགྱོ་བཅས་མེད་ད། ད་ཁ་བདེ་མི་འདུག་ཨ། རེད་རེད་རེད། ད་ཡིན་ད་ཡིན་ད། རེད། རེད། དེ་ན་ང་ཚོ་རྩེད་མོ་གཞན་པ་ཅིག་རྩེ་རེད། རེད། ད་རེས་དེ་འདི་ཅི་ཟེར་གོ། ཐུ་བེ། ཐེམ་པི། ཐེམ་པི། ཨོ་དེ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 ། ཞྭ་པོ་འགྲོ་རེད། ཞྭ་པོ། ཡ་གཉིས། འདི་ནོ་རྩེ་ཡ། འདི་ས། གཉིས་རེད་ད། འདི་ས་འུ་རོ་ཅི་ཡ། ཨོ་ཡ། དུམ་བུ་སོང་ལེ། ང་ཡོང་། ཡ་ཡ་ཡ། ད་བཀྲ་ཤིས་ལྷ་འཛོམས་ཀྱི་ཆ་པོ་རྩེ་ལ་རེད་ཨ། དེ་རེད། ཁྱོད་དུས་རྒྱུན་ལ་ཅི་ཙམ་རྒྱག་ཐུབ། ད་ངོ་མ་བྱས་ན་50་60་ཙམ་རྒྱག་ཐུབ་ད་ད། ད་ངས་བཤད་འོང་བཤད་འཇུག་ནུབ་ཆེ་ཚོ་ཁོང་ཚོ་ཚོ་རེད་སོང་། དེ་དགའ་པོ་ཅིག་རྒྱོ་ཨ། ཨོ་འདི་ཡོད་ཀོ་ཡིན་ཡོད་ཀོ། ཡོད་ཀོ་ད་རེད་ད་རེད། གཉིས། གསུམ། བཞི། ལྔ། དྲུག། དྲུག། ས་དེ་ཡག་པོ་ཅིག་མི་འདུག་ཨ་ཟེར། ཨོ་ད་ས་ཅིག་ལུས་གོ། ད་དྲུག་ཡིན་མ་རེད། དྲུག་ཡིན་ན་ངས། ད་དྲུག་ཡ། ད་དེ་ཡིན་ད། ཚོ་གི། སྐྱེས་པ་ཕོ་ངོ་ཚ་དུ་ཆུ་ཨ་ཡེ། ཨ་ནི་དེ་གཅིག་ཡ། དྲུག་རེད་ཡ། དེ་ངོ་ཚ་སྐྱེས་ཁ་དེ་ཨ་ཡེ་ཉག་རྩེ་ལོ་རེད། རེད། མོ་རྩེ་ལོ། ད་ངས་ཡང་ན་ཕོ་རྩེ་ལོ་ཁྱེད་མོ་རྩེ་བ། ཨ་སྟེ་མོ་རྩེ་ལོ་རུ། ཨོ་ཕ། དྲུག་རྒྱ་ཐག་རྒན་ལགས། ཕ་ཁ་ལོ་ཅིག་ད། ད་ཆ་དྲུག་ཡག་རྒྱུ་ཅིག་འགྲོ་གི་རེད་གོ། གཅིག། གཉིས། ལག་པ། ལག་པ་ལག་པ། གཉིས་གསུམ། ཨ་རེ་ག་ཟེ་ཀོང་ཀྲུའུ་ར། གསུམ། བཞི། ལྔ། ཨ་ཡོ། ད་ཆུ་ད་ཆུ་ད་ཆུ་ལོ་ལོ་ཆུ་དུ། ད་རེད། ཨོ་ཡ། ཚེ་རིང་ལགས་གཅིག་ཡ། འོ་མ་ཐོག་ལྷ་ས་ནས་ལྷ་ས་གི་ག་རེ་ཞིག་རྒྱབ་ཅིག་ད་ང་ཚོ། འོ་མ་ཐོག་གཅིག་གཉིས། གསུམ། བཞི། ཨ་མོ་ཐོག་ལ་ལྔ། དྲུག་ཨོ་ཙི་ཝེ། ཏིང་གོ་རྒྱོབ། ང་ཚོ་ད་ཙི། ད་ང་ཡིན་ཡ། ད་ཅིག་ཀུན་ཕེབས་པའི་ང་ཚོ་གྲོང་བསམ་འགྲུབ་ཡ། ཡ། ཨ་འདི་ཉེ་ཁི་རེད་ཨ། དེ་ཐ་རེ་དེ་ཁི་དགོས་མ། ཡག་པ་ཡག་པ་ཁབ་ད་ཁི་ཡག་པ་ཁབ་ད་ཁི། ད་རྒྱོབ། གྲ་སྒྲིག་ཅིག་བྱེད་ད། གྲ་སྒྲིག་ཅིག་བྱེད། གཅིག་གཉིས། ད་ཅི་ཡོད་ད་ཅི་ཡོད། ཨ་རོ་ཁྱོད་དེ་ཆགས་སོང་། ཆགས་མ་བཞག་ཤེར་གི་ལོ་ཡོང་གི་ཡག་ནང་ཤེར་ཆེན། མེད་མེད་དུ་མེད་དུ། གཉིས། ཨོ་ཡ། ཅི་ཅི་རེད། ཅི་སོང་། ཅི་ཅི་རེད། ང་ཡིན་དེ། སུ་རྒྱལ་སུ་རྒྱལ། ཆུ་ཁྲུ་ང་ར་སུར་དོ། ད་ང་ཚོ་ཁེ་ཨ་ཁྲི་རེད་ད་དེ་དེ། མཐོ་ཤོས་དྲུག་དྲུག་རེད། རེད། གྲ་སྒྲིག་བྱེད་ཨ། ཨོ་ཡ། གཅིག་གཉིས་གསུམ། གཅིག་གཉིས། གསུམ། ཨོ་ཡ། ད་ང་ཚོ་ད་རེས་ལ་གཅིག་རེ་གཅིག་རེ་གི་རྒྱག་ཚར་ལེ། ང་ཚོ་གཉིས་རེ་གཉིས་རེ་གི་ཕན་ཚུན་ཕི་ཆི་རྒྱག་རྒྱུ་ཅི་མོ་ཚེ་རེད། རེད་རེད། དེ་ནས་དང་པོ་ཁྱོད་ཚོ་ཡིན་དོ། ཨ་རེད། ང་ཚོ་གི་གེ་སར་ཚོ་རེད་ཨ་རེད། རེད། ཡ་གེ་སར་ཚོ་ཁྱོད་གཉིས་སོང་ལེ། ཁྱོད་ཚོ། ཁོང་གཉིས། ཁོང་གཉིས། ཨོ་ཡ་ཨོ་ཡ། དེ་སོང་སོང་གཉིས་རྩེ་ཞུ་གོ། ཡ་ཡ། ཡ་དེ་ནས་ཁྱོད་གཉིས་ཀྱི་ཕན་ཚུན་ལ་ཅི་ཙམ་ཕན་ཐོགས་ན་གཅིག་རྒྱག་དེ་གཅིག་གཉིས་གསུམ་བཞི་དེ་འདྲ་རྩོད་རེད་ང་ཚོ། ཡ་ཡ། འདུག་ཨ། ཐག་རིང་པོ་ཧ་ལས་དེ་ཉི་མ་ཅོ་ཁྲི་ཁྲི་ཇི་ཙམ་པས། ཡ་ཁྲི་ཁྲི་ཐག་རིང་ཡིན། ཐག་རིང་དྲགས་ཤག་ཐག་རིང་དྲགས་ཤག་ཅོ་དེ་དེ་གི། དེ་དེ། ཅོ་དེ་དེ་གི། ཐག་ཉེ་ཙམ་ན། ཐག་ཉེ་ཙམ། ཨོ་ཁེ། ཨོ་དྲག་པོ་བྱུང་སོང་ཅོ། ད་ཐག་རིང་དྲགས་ཤག་གཅིག་གཉིས། ཇི་ལྟར་ཐུག་མ་རེད། གཅིག་གཉིས་གསུམ། གཅིག་གཉིས། ད་ཁྱོད་ཕར་སོང་ང་གཉིས་ང་གཉིས། ཨོ་རེད་ཨོ་རེད་ཨོ་རེད། ཡག་མོ་ཡ། ཡག་མོ་ཡིན་ད། གཅིག་ད་ད་རྒྱུ་ཀོ། ངོ་ལ་རྒྱག་མི་ཆོག་ཨོ་ཡ་ད་ཡུ་ཐེམ་པ་ཅག་ས་དེ་ཤོད། ཡ། ཨོ་ད་ཀོ་ཅོ་དེ་ཐོབ་པ། ན། ཡ། ཡ། གཅིག་གཉིས། ཨོ་ཡོ། ཨོ་ཡོ། སང་བཞི་རེད་དེ་ལ། ད་རེད་དེ་འོང་། ད་ལ་ད་ཁྱོད་ཚོ་ཡ། ཁྱོད་ཚོ་ཡ། ཁྱོད་ཚོ་གི་མི་འབོར་2000་རོགས་གྱིས། ཨ་ཙི། ཡ་ཁྱེད་གཉིས་སོང་། ཡ། སུ་ཡིན། ཨོ། བཀྲ་ཤིས་ལྷ་འཛོམས་དང་། བསོད་ནམས་མགོན་པོ། ཨ་ཡེ། ཨོ་ད་ཟི་ད། ཨོ་ད་ཟི་ད། ད་ཁ་རང་ཕན་ཤོད་ཁུ་ཧེ་ཆེ་ཆེ། ད་ངས་དེ་ནས་ང་ཚོ་མཉམ་དུ་བརྩི་ཨ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཨ་ཡོ། ཨོ་གསུམ། ད་རུང་གཅིག་ཡོད་ར། ཡག་པོ་རེད་ཡག་པོ་རེད་ཡག་པོ་རེད། ཡག་པོ་རེད་ཡག་པོ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཨ་ཡག་པོ་རེད། ད་ཁོང་ཀ་གཅིག་ཡོད་རེད། ཁོང་ཚོ་ཁོང་ཀ་བཞི་དེ་ཡོད་རེད། རེད་རེད་རེད། ད་མ་ད་ང་ཅག་སྐབས་ལ་ཡི་གོ་ཟིན་མེད་ཁེབས་ཐ། རེད་རེད་རེད། དེ་སྙིང་པོ་ཐང་བ་རེད། རེད་རེད་རེད། ད་ད་ད་ཁེ་ད་ཁེ་ད། ཡ་ཡ་ཡ། ད་ང་ཚོ་འདི་ནང་ལ་ཕལ་ཆེར་ཞང་གི་ནང་ཞུགས་མེད་མཁན་ཨང་གི་གོ། མེད། སུ་མིན་གི། ཨ་ཅག་ཨ་ཅག་ལྷ་སྐྱིད་རེད་ཨ། ད་ཨ་ཅག་ལྷ་སྐྱིད་དེ་རེད་བེ་ལོག་གི་ནི་ལྟ་མི་བདེ་ནི་ཡིན་ས་རེད་རེད། དེ་ན་ཨ་ཅག་ལྷ་སྐྱིད་གི་ང་ཚོ་ལ་ཕ་ཡུལ་གི་གླུ་སྙན་པོ་ཅིག་སྤེལ་ཤོག་རེད། འདི་ནང་ཕེབས་འོང་རེད་ཅི། ཨེ་ཡ། ཁ་ཤི་ངས་ཡ་ཆ་ཟི་ལེན། ང་ཡང་ལྟ་ཡང་ཚང་མ་ཅིག་ཆར་རྒྱུ་ཡོད་ནི་གི། ཚིག་ངི་ཆེ་གི་ཕ་ཡུལ་གི་སྐད་གི་ངས་ཚིག་ཡི་དེ་གི་དེ་ཤ་ལུ་ཟི་ལེན་འདྲི། རེད། ཡ། རི་མཐོན་པོའི་མགོ་ནས་བསང་ཆུ་འཕེན། རི་མཐོན་དུ་ས་བའི་ཕི་ལི་མན་ལྷོ་ རབས་མཐུན་པའི་སྒོ་ནས་ཏང་ཙུའུ་སྤེལ། ཕ་རབས་མཐུན་དུ་གསར་བའི་དཔེ་ལུགས་མིན། ཏང་ཀྲི་ཏུ་གསར་བའི་དཔེ་ལུགས་ཡིན། ངས་དེ་རིང་ཧོ་ལ་ལ་ཙི་ལོ། སྐ་ཡོད་དུ་གསར་བའི་ལེ་ལུགས་མིན། ཧོར་སྒོ་དུ་གསར་བའི་ལེ་ལུགས་ཡིན། སྐ་ཡོད་དུ་གསར་བའི་ལེ་ལུགས་མིན། ཧོར་སྒོ་དུ་གསར་བའི་ལེ་ལུགས་ཡིན། ཨ་ལེ། ད་དོ་ད། ད་ཡུལ་ཁའི་ཕ་ཡུལ་གི་གླུ་ལོང་ད་ད་རུང་ཡིད་ལོང་མ་ར། ཁྱོད་ལོང་ནས། ཕ་ཡུལ་རྫ་ཆུ་ཁ་འཚར་ལོངས་བྱུང་བའི་བསོད་ནམས་མགོན་པོ་གླུ་རེད་རེད་རེད། ལོང་ཕ་ཡུལ་རེད་རེད་རེད། ད་ཡིན་དོན་དོན་རེད། ཡ། ཕ་ཡུལ་གི་མྱིང་རྩྭ་ཐང་རྫ་ཆུ་ཁ་ཟེར་རེད། རེད། རྫ་ཆུ་ཁ་ར། ཨོ་རེད། ཡ། ད་རང་ཞོག་ཡ། ད་རང་ ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ཨོ། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། རྩྭ་ཐང་རྫ་ཆུ་ཁ་ང་ཡི་ཕ་ཡུལ་ཡིན། དབྱར་ཁ་རླུང་གི་ང་ཡི་ཚེ་རོགས་ཡིན། ཡིན། ཕ་གི་མ་ནི་ང་ཡི་སྟོབས་ཤུགས་ཡིན། སྟོབས་ཤུགས་ཡིན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། བུ་ངས་ལེན། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ཨོ། ཕ་ཡུལ་དྲན་པའི་གླུ་དེ་བུ་ངས་ལེན། ཨོ་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། དངོས་གནས་རེད། ཁྱོད་དྲན་གི་བ། ཕ་ཡུལ་དུ་དྲན་གི། ཐག་ཉེ་པོ་རེད། ད་ཉོ་གི། ད་ཐག་ཉེ་ནི་ང་བ་ཉོ་གི་ན། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པར་ཤོག། དགའ་རབ་གླིང་ག་སྐབས་གསུམ་པ་ང་ཚོ་མཉམ་དུ་ཁྱིམ་ལ་ལོག། རེད། ད་ང་ཚོའི་དེ་རིང་ཐད་གཏོང་ཁང་ནང་གི་བརྗོད་བྱ་གཙོ་བོ་འདྲ་ཅིག་ནི་ཕ་ཡུལ་གྱི་གླུ་ཟེར་གྱི་དེ་ཡིན་གོ། རེད་རེད་རེད། ཨ་ནི་དང་པོ་བདེ་སྐྱིད་ཚེ་རིང་ཡིན་རེད་བ། རེད། ཕ་ཡུལ་གྱི་གླུ་ཟེར་ཡོང་དུས། ཕ་ཡུལ་གྱི་གླུ། གླུ་ཅི་འདྲ་འདྲ་ཅིག་དྲན་ཡོང་དུས་ཁྱོད་རང་བག་ཆགས་ཟབ་ཤོས། ད་སྤྱིར་བཏང་བག་ཆགས་ཟབ་ཤོས་དེ་བྱིས་གླུ་ཡིན་གྱི་ར། བྱིས་གླུ། ཨོ་ཡ། ད་བྱིས་གླུ། ང་ཚོ་ཕ་ཡུལ་ལ་བྱིས་གླུ་ད་སྤྱིར་བཏང་དམངས་སྲོལ་གྱི་རིག་གནས་ཕུན་སུམ་ཚོགས་པ་ཡོད་རེད་གོ། རེད་རེད་རེད། དེ་ནས་ལྷག་པར་གླུ་གཞས་ཀྱི་ཐད་ནས་ཕུན་སུམ་ཚོགས་པ་ཡོད་རེད། ཡ། དེ་ནས་བྱིས་གླུ་དེ་ཡིན་ན་ད། ད་ང་ཆུང་དུས་ཨ་མའི་ཁ་བརྡ་ཟེར་གྱི་འདྲ། ད་དེ་ནང་ཁ་བརྡ་རང་བཞིན་གྱི་ནང་ལ་ཡང་བྱིས་གླུ་དང་ཡང་འདྲེས་སོང་ཁ་ལ་ཡོང་པ། དེ་བྱིས་པ་ཚོ་ཡིན་ན་སློབ་གསོ་ཐོབ་བཞིན་དུ་ཡང་ཁོ་ཚོས་གླུ་ཡང་སྦྱོང་ཡོད་པ། ལགས་སེ། དེ་འདྲ་གི་ནུས་པ་ཡོད་རེད། ཡ་ཡ་ཡ། ཡིན་ནའང་ད་དེ་རིང་གེ་སར་མཁའ་འགྲོ་མཐོང་དུས་ཡང་ཅིག་བྱིས་གླུ་མི་འདོན་པ་ཟེར་གི་རུ། མིན་སེང་གེ་ཅི་འདོན་ཡོང་ཤེས་ས་རེད། ཅི་འདོན་ཡོང་སྲིད་ཅི། ང་ཚོ་ཡང་གེ་སར་རིག་གནས་གི་ཕ་ཡུལ་ཕུན་སུམ་ཚོགས་པ་ཡོད་རེད་གི་ལས་དུ་སྤྱིར་བཏང་གེ་སར་གི་ཕྱག་ཕེབས་ཀྱི་གླུ་ཅིག་ཡོད་རེད། ཡོ། དེ་འདྲ་ཐུང་ཐུང་ཅིག་གཏོང་ན། ལགས་སེ་ལགས་སེ། ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་ཅིག་གཏོང་ཞུ་ར། ཟེར་ལེ་ཡིན། གེ་སར་ལོ། འཛམ་གླིང་གེ་སར་རྒྱལ་པོ་གེ་སར་ལོ། ཨོ་མི་ཡུལ་ལ་ཕེབས་པ་ཡུལ་ནང་མེ་ཏོག་ལོ། ཨོ་མི་ཡུལ་ལ་ཕེབས་པ་ཡུལ་ནང་། གེ་སར་ལོ། གངས་ལ་འཇུ་ད་བྱུང་ཡོད་གེ་སར་ལོ། ཨོ་བྱ་སྒྲོ་རྒྱ་ཞྭ་བསམ་བྱུང་མེ་ཏོག་ལོ། ཨོ་བྱ་སྒྲོ་རྒྱ་ཞྭ་བསམ་བྱུང་། གེ་སར་ལོ། འཛམ་གླིང་གེ་སར་རྒྱལ་པོ་གེ་སར་ལོ། ཨོ་ཡིད་ལ་གཟིགས་མོ་གནང་རོགས་མེ་ཏོག་ལོ། ཨོ་ཡིད་ལ་གཟིགས་མོ་གནང་རོགས། གེ་སར་ཕྱག་ཕེབས། ལགས་སེ་ལགས་སེ་ལགས་སེ་ལགས་སེ། ངོ་མ། གླུ་དེ་སྙན་པོ་འགི་ལ་ལྷ་ཅིག། ངོ་མ་སྙན་པོ་འགི་ལ། རེད་ལྷ་ཅིག། ད་ནི་ཁྱོད་ཕ་ཡུལ་གསེར་རྟ་ནས་རེད། རེད། རེད། ཨ་ནི་ཕ་ཡུལ་གི་གླུ་ཟེར་ཡོང་དུས་ཁྱོད་རང་ལ་བག་ཆགས་ཟབ་ཤོས་ནང་འདྲ་ད་བརྗེད་པ་དཀའ་བའི་གི་གླུ་ཅི་འདྲ་འདྲ་གི། སྤྱིར་བཏང་གི་ད་ང་ཅག་གི་ཕ་ཡུལ་ན་ཡང་ནང་གི་དམངས་ཁྲོད་ཀྱི་ལེན་སྟངས་མང་ཟིག་ཡོད་ནི་རེད། དེ་ཆུང་དུས་ཡང་ཅིག་སྒར་གི་ཆ་གི་རང་སེམས་ནང་བག་ཆགས་དེ་མང་ཟིག་བཞག་གི་ད་ཟིག། ལགས་སེ། ལྷག་པར་དུ་ང་ཅག་གི་ཨ་ཡེ་གི་ད་ཅིག་རྒྱུན་དུ་དམངས་གཞས་འདི་ཆ་ཨ་ཙི་ལེན་ནི་རེད། དེ་རིང་ངས་འདི་ནས་ད་ན་དང་པོ་ཚང་མ་ལ་ད་དྲན་གླུ་ཟེར། དྲན་གླུ། དྲན་གླུ། དྲན་གླུ་ཟེར། ལྷག་པར་དུ་ཅིག་རང་གི་གྲོགས་པོ་ན་དེ་མོ་ད་དྲན་ཡུན་རིང་མ་ཐུག་དེ་མོ་ཟེར་ནི་རེད། དེ་རེད། དུས་ད་དྲན་གླུ་ཟེར་དེ་མོ་གི་ཅིག་ཁྱོད་ཚོ་ཕ་ཡུལ་གི་གླུ་དེ་གླུ་རེད། དམངས་གཞས་དེ་མོ་ཟིག་རེད། ཡ་ཡ་ཡ། དང་པོ་ད་ཞིབ་པོ་ཟིག་ཅིག་ཉན་བཞག་ར། རེད་རེད་རེད། ཡ། རེད། ད་ང་ཚོ་མང་པོ་མི་བཤད་ཅིག་གཏོང་རོགས་གྱིས་ད། རེད་རེད་རེད། ཧེ་གོང་མའི་ཧེ་ཡ་བུ་དེ་ཡ་མགོ་བ་བཞག་མི་ནི་མ་ཤེས། དུ་མི་རང་བ་བཞག་ལུ་ཡོད་ད་ཅོ་བ་བཞག་མོ་ཡན་ཆད། ཨ་ལེ། ཧེ་བ་མེ་ཧེ་ཡ་བུ་དེ་ཡ་སྐྱེ་ཀ་བུ་མི་ནི་མ་ཤེས། དུ་མི་རང་ཀ་བུ་ལུ་ཡོད་ད་ཅོ་ཀ་བུ་ཉི་ཟླ་ཁ་སྤྲོད། ཨ་ལེ། ཧེ་ཞུ་མེ་ཧེ་ཡ་བུ་དེ་ཡ་ད་རྒྱ་ར་མི་ནི་མ་ཤེས་ད། དུ་མི་རང་རྒྱ་ར་ལུ་ཡོད་ད་ཅོ་རྒྱ་ར་རྒྱ་ཡ་སོག་ཀར། ལགས་སེ་ལགས་སེ་ལགས་སེ། སྤྲོ་མོ་ཉན་ཤེས་བ་ངོ་མ། དེ་ངོ་མ་ཅི་ཟེར་དགོས་རེད་གོ། ཕལ་ཆེར་འདི་ས་མཛའ་གཞས་ཀྱི་རྣམ་པ་འདྲ་ཅིག་རེད་འགི་ལ། ང་ཚོ་ཧེ་ཁ་ཧེ་པ་ཧེ་མདའ་ནས་འགྲོ་གི་དུས་རེད་ཟེར་ར། ངོ་མ་ཡག་མོ་ཅིག་ལེན་ཐི། རེད། དེ་ནས་ད་རེས་དེ་ཟེར་མ་ར་ང་ཚོའི་དེ་རིང་གི་ཐད་གཏོང་ཁང་ནང་ལ་དོན་གྱི་ལྷ་གཅིག་གི་ད་ གླུ་རྐྱང་རྐྱང་ལེན་འདི་རེད་ལ། རེད་རེད། དེ་ཚང་མ་ང་ཚོས་ཐད་གཏོང་ད་ལྟ་ལྟ་བཞིན་པའི་གི་གྲོགས་པོ་ཚང་མ་ལ་ཆ་རྒྱུས་ཡོད་རེད། རེད་རེད་རེད། ཡིན་ན་ཡང་ད་ལྷ་སྐྱིད་ཀྱི་སྙན་ངག་ཅན་དེ་བཟོ་རྒྱུ་དེ་ཁྱོད་ཚང་གི་རེད་མྱོང་། དེ་ཁོ་ཚོས་རོལ་མ་མྱོང་ལ་མ་ཟད་ངས་རོལ་མ་མྱོང་། རེད། ངོ་མ་རོལ་མ་མྱོང་། ཡ་ཡ། ཅིག་རེད། ངས་རེད་མ་མྱོང་། རེ་སྒུག་ཆེན་པོ་ ངས་རེད་མ་མྱོང་། ལན་འདེབས་རྒྱུ་དེ་མང་པོ་རེད་མྱོང་། སྙན་ངག་ཅན་དེ་རེད་མ་མྱོང་། ལགས་སེ་ལགས་སེ། འདི་ནི་ཁྱེད་དེ་རེད། ཐེངས་དང་པོ་ཡིན་གྱི་རེད་གོ། ང་ཐེངས་དང་པོ་ཡིན། དེ་རིང་ང་ཚོ་ཚང་མ་ཐེངས་དང་པོ་རེད་གོ། རེད། ཐེངས་དང་པོ། དེ་ནི་ང་ཚོས་ལྷ་སྐྱིད་ཀྱི་སྙན་ངག་ཐུང་ཐུང་ཅིག་གྲ་སྒྲིག་བཟོས་ཟེར་ལ། རེད། དེ་ནི་ང་ཚོས་ཡ། གྲོགས་པོ་ཚང་མ་ལ་ཁྱེད་ཀྱི་སྙན་ངག་དེ་ཅིག་གྱེར་འདོན་ཅིག་བཟོས་ཤོག་ལགས་སོ། དེ་ན་ད་ཐེངས་ང་ཅག་གི་ལེ་ཚན་འདི་བརྗོད་དོན་ཡང་ཅིག་ང་ཚོ་མཉམ་དུ་ཕ་ཡུལ་ལ་ལོག་ཕ་ཡུལ་ལ་ལོག་ཟེར་གི་ན། དེ་གི་དེ་རིང་ངས་དེ་ནས་ཕ་ཡུལ་ཟེར་བ་ནི་སྙན་ངག་ཐུང་ཐུང་ཟིག་ད་འདི་གྱེར་འདོན་ཡིན། ལགས་སེ། ད་འོ་སི་ཆ་ལ་ཅིག་ད་རེད། དེ་ཅིག་ཆ་ལ་ བཀའ་དྲིན་ཆེ། ད་ང་ཚོ་ད་ལྟ་ཡིད་དབང་འཕྲོག་བྱེད་ཟེར། ཕ་ཡུལ་ལགས། སྔོ་བསངས་གཡུ་ཡི་གཞི་མས་ཕྱུག་འདྲའི་ཀུན་གསལ་སྒེག་མོའི་བཞིན་རས་ལ། ལྡེམ་ལྡེམ་གཡོ་བའི་ཆུ་འཛིན་གསར་བའི་རས་གུར་བཀྲམ་མོ་གཡོལ་བ་བཞིན། དཀར་དམར་ཆུ་སྐྱེས་གཞོན་པའི་ལང་ཚོ་སུ་ལ་འགྲན་པའི་ཟོལ་གྱིས་ཏེ། ཨེ་མ་གསལ་ལྡན་རི་ཆུ་ནགས་ཚལ་བཟོ་མཁས་པུར་གྱིས་བྱས་པ་འདྲ། སྦྲ་ནག་གྲུ་བཞིའི་རི་བོའི་མཐའ་ན་དཀར་ནག་ནོར་ལུག་སྐར་ཚོགས་བཀྲ། རྟ་ཕོ་འཚེར་སྐད་ལུག་ཁྱུའི་འབའ་སྒྲ་སྒོར་སྒོའི་གཞོགས་གཡང་རྣ་བར་སྙན། རྡོ་མཁར་སྨུག་པོའི་ཕ་ཁྱིམ་འགྲམ་ན་འབྲུ་རིགས་སྣ་བརྒྱའི་སྙེ་མ་དུད། ཨེ་མ་མཐོ་སྒང་ཁ་བའི་ཟས་རིགས་རང་བྱུང་འཚོ་བཅུད་བླ་ན་འཕགས། སྐྲ་ལོའི་ཉག་མ་དྭངས་ལྟར་དཀར་བའི་སྒམ་པོ་རྣམས་ནི་འཛུམ་གྱིས་འཚོ། སྤོབས་པའི་རི་དར་མཁའ་རུ་འཕགས་པའི་གཞོན་སྐྱེས་དག་ནི་སྙན་གྲགས་འབར། ཤེས་བྱའི་པད་ཚལ་ཞིམ་མངར་འཚོལ་བའི་ན་ཆུང་ཚེགས་ཀྱིས་དབྱངས་གསལ་གྱེར། ཨེ་མ་གངས་ཅན་ཤེས་རིག་གཏེར་ཆེན་ཡངས་པའི་ཕ་མཐར་ཁྱབ་གྱུར་ཅིག་བཀའ་དྲིན་ཆེ། ཁྱབ་གྱུར་ཅིག་ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཡག་མོ་ཅིག་དྲན་འདུག་ཡག་པོ་བཏང་འདུག་ཡག་མོ་ཅིག་དྲན་གི། ལགས་སེ་ལགས་སེ་ལགས་སེ། ང་ཡིན་ན་ད་དེ་ཆེད་སྦྱོང་མ་ར། སུ་གང་ཡག་པོ་གཏོང་ཁྲ་སང་ད་ཅི་སང་། ལྷ་སྐྱིད་འདྲ་ཅིག་ཡིན་ན་ཡང་དེ་འདྲ་རེད། ཁོ་རང་གི་བོད་ཡིག་དེ་ཚོ་ཡིན་ན་ཡང་རང་བྱུང་བཟོ། ཨ་ནི་ངོ་མ་ད་ལྟ་འདྲ་ཅིག་འདི་སྙན་ངག་གྱེར་ནས་དེ་འདྲ་བཟོ་རྒྱུ་དེ་འདྲ་ཞིག་འདི་དཔེ་མ་སྲིད་པ་ཡག་པོ་ར། རེད་རེད་རེད། རེད་རེད་རེད། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་སྐུ་མགྲོན་གཉིས་ཕེབས་ཡོད་རེད། ད་ལྟ་དམངས་གླུ་ཅིག་རེ་ལེན་ཡོད་རེད། རེད་རེད། བདེ་སྐྱིད་ཚེ་རིང་འདྲ་ཞིག་ནི་ད་ཕལ་ཆེར་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་ཆ་རྒྱུས་ཡོད་ར། རེད་རེད་རེད། གཞས་མ་གཏོང་ལེན་མཁན་འདྲ་ཞིག་ནི་ཧ་ཅང་མཁས་པ་ཅིག་རེད། རེད་རེད་རེད། ད་དེ་རིང་འུ་གཉིས་གོ་སྐབས་དེ་གཏོང་ཉན་གྱི་མ་ར། རེད། གཞས་མ་གཏོང་ཅིག་ལེན་ཟེར་ལེན། དེ་དགའ་འདུག་དགའ་འདུག་ནི། རེད་རེད་རེད། ཏོག་ཏོག་ཡིན། གཞས་མ་བཏང་ཨེ། ཨོ་ཡ། ན་ནིང་ངས་རང་གི་དེ་འདྲ་གསར་དུ་བརྩམས་པའི་ཅིག་དེ་འདྲ་ན་ནིང་གི་ལ་གསར་པ་ཅིག་རེད། ད་ན་ནིང་ཟེར་དུས། སྐྱ་པོ་ཟེར་གྱི་དེ་ཅི་འདོན་རེད། རེད། སྐྱ་པོ་རེད། ཏོག་ཏོག་ཡིན། སེ་ཕུར་སོང་ཕུར་ར་ཕུར་ངུ་ཕུར་ཡུ་ཕུར་ཡོང་ཕུར་ཤོང་ཕུར་རྡོ་ཕུར་རྫ་ཕུར་སྐེ་ཕུར་ཤོག་ཕུར་ལྕོག་ཕུར་ལྕགས་ཕུར། ཨ་ཕའི་ཁ་ཕོ་རེ་ཡོད་ན་ཅི་ཕུར་དགོས་རེད་ཟེར་ཡོ། ཨ་མའི་ཅི་ཕོ་རེ་ཡིན་ན་ཅི་ཕུར་དགོས་རེད་ཟེར་ཡོ། ཨ་ཁུ་ཨ་ནེ་ཨ་ཡོང་ཚང་མ་ཅི་ཕུར་མེད་ན་ཆུ་ཕུར་གང་ཟིག་ལོ་མ་ཟེར། ཅི་ཕུར་ཡོད་ན་ལུས་དགའ་ཆང་ཅི་ཁུ་བོ་ཡོང་འགྲོ། ཅི་ཕུར་ཡོད་ན་ལུས་བཟང་བཟང་བཟང་ཞིང་གི་ཇེ་མང་། ཅི་ཕུར་ཡོད་ན་ལུས་སྐྱིད་ན་ང་མཛེས་མ་སུ་ཆོག་ཅི་ཕུར་ཡོད་ན་ལུས་ཡག་ཡག་ཡག་བྱས་ནས་འགྲོ་ཆོག་ཡིན་ནའང་ཅི་ཕུར་ད་ལོ་ནོར་ཚན་སོང་ནང་འདོང་ས་མ་རེད། ང་ཚོ་ཕྱིར་འདོང་མང་པོ་རྒྱག་དགོས་ས་རེད་མ་གཏོགས་ཕྱི་ནང་རྒྱག་དགོས་ནང་བཞི་ནང་ནང་གཏོང་དགོས་ནང་གཉིས་ད་ལོ་འཕྲོ་དགོས་ནང་བསམ་ལོ་ད་གང་མང་ཞིག་དེ་དང་མཉམ་དུ་བཞི་སོང་བ་ཁྱེད་ཀྱིས་ཤེས་སོང་ཨེ། ཕོ་གསར་གང་མང་ཞིག་དེ་ཁྱེད་དུ་ཡར་སོང་བ་ཁྱེད་ཀྱིས་མཚོན་བ་ཨེ། མ་རེད་ལ་ལི་རེད་ལི་རེད་ལ་ལང་རེད་ལང་གཉིས་པ་རྐང་པ་དང་པོ་དེ་རང་གིས་སྤོ། མ་རེད་ལ་ལོ་རེད་ལོ་རེད་ལ་སྒོ་རེད་སྒོ་ཞེས་པ་ཟེར་གི་བདེ་མོ་དེ་རང་གིས་འཚོ། མ་རེད་ལ་ཚེ་རེད་ཚེ་རེད་ལ་རིང་རིང་ཚེ་དེའི་དོན་དེ་གི་རིན་ཐང་དེ་རང་གིས་དྲན་ཨེ། ཅི་ཕུར་མེད་ན་ཕུགས་བསམ་ཡོད་ཆོག་ཅི་ཕུར་མེད་ན། ངས་ཚོ་ཡར་ལངས་ཆང་གི་ལ་མི་ཆང་ཆང་། ཅི་ཕུར་ཅི་ཕུར། ཁྱོད་ཤེས་ས་རེད། འཇོག་པ་མ་བདེ། མ་རྩ་ནས་ཤེས་ས་མ་ར། དེ་ལས་ཡིན་ང་ཚོ་གནའ་གི་ནང་ཉན་དུས་ཨ་རེད། ཉན་དཀའ་མོ་འདྲ་ཡོད་འདྲ་ཨ་རེད། རེད། ངོ་མ། དེ་འདྲ་ཚོ་མ་ད་ལྟ་ངས་དེ་དཀྱིལ་འཁོར་ཐང་འཇོག་ས་དེ་གཏོང་མེད། གཏོང་ཨ་རེད། ཁ་ཁ་གི་ཁ་གི་ཁ་ཁོན་ཁ་ཁོན་དུ་དོ་དོན་གྱི་ཁ་ཤིན་དུ་ཁ་དེ་མི་དེ་ཁོ་དུ་མ་དུ་ཤི་ཆུ་མ་ཆུ་ཕན་དུ་མ་དུ་ཁ་ཁོ་མ་དུ་ཁོན་ཁ་མི་དེ་མི་དེ་ཏུ་ཏུ་ཅི་ཚོ་མ་ཚ་ན་ཚོ་དགོང་ཚོ་ཚོ་ཟེར་ས་ཚོ་ཚོ་མ་ཚོ་ཆེ་ཚོ་ཚོ་གུར་ཚོ་ཚོ་མ་ཚོ་ཁ་ས་ཐོང་ཚོ་ཚོ་ཤི་ཚེ་ཚོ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 ་ནི་ཟེར་སེ་ཕུར་སོང་ཕུར་ར་ཕུར་ངུ་ཕུར་ཡུ་ཕུར་ཡོང་ཕུར་ཤོང་ཕུར་རྡོ་ཕུར་རྫ་ཕུར་སྐེ་ཕུར་ཤོག་ཕུར་ལྕོག་ཕུར་ལྕགས་ཕུར་ཕུར་ལེ་ད་ག་རེ་ད་ག་ལེ་མ་ཚོ་མ་ཚོ་རེ་ལེ་རེ་ཐོང་རེ་ཐོང་ལ་དོང་ཀྱ། སེ་ཕུར་སོང་ཕུར་སོང་ཕུར་ཟེར་ཧ་ཟོ། ཧ་ལས་པ་རེད། ད་འགྲོ་ཁ་འཇུག་པ། ཐད་གཏོང་ར། དེ་ཅུང་ཟད་ཚད་ཟེར་ར་ཡ། ཚོ་ལ་ལ་ལྟ་བུ་ཅིག་མཐོང་བ་དེ། ཡག་པོ་ཅིག་ཟེར་སོང་། ཡག་པོ་ཅིག་ཟེར་སོང་། ལགས་སེ་ལགས་སེ་ལགས་སེ། ད་རྣམ་པ་གཉིས་ངའི་ཚོད་དེ་རིང་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཡོད། ཐུགས་རྗེ་ཆེ། ཡ་ཨ་ནི། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། རེད། ཨ་ནི་ད་ལྟ་འདྲ་ཞིག་ན་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་ཁྱོད་གཉིས་ལྟ་འདོད་ཡོད་ལ་རེད་གོ། རེད་རེད། ཨ་ནི་ཐོག་མ་ནོར་བུ་བསམ་གྲུབ་ཀྱི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་བྱས་ན། རེད་རེད། ཨ་ནི་ཐོག་མར་གླུ་དབྱངས་ཀྱི་ཐོག་ནས་འཚམས་འདྲི་ཞུ་གི་ཡིན་ར། ཡེ་ཡེ་ཡ། རེད། ཨ་ལེ། ཨ་ནི་འདི་ག་རེ། ད་རེས་ཀྱི་ནང་དོན་འདི་ད་ཕ་ཡུལ་ལ་ཡ་ལོག་ཡ་ཁྱིམ་ལ་ཡ་ལོག་ཡ་སོང་ཙང་། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཕ་ཡུལ་ ཆེད་སྒྲིག་དང་པོའི་ནང་ལོགས་ལ་ཡ་ཕ་ཡུལ་ལ་ཡ་དྲན་སྐྱོ་གི་བསྟོད་གླུ་ཟེར་བ་བསྟོད་གླུ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཆུ་ལ་སྐྱིད་ཆུ་སྔོན་མོ། ང་ཡི་བརྩེ་བའི་ཕ་ཡུལ། གངས་རི་ར་བས་བསྐོར་བའི་ང་ཡི་ཕ་ཡུལ་བོད་ལྗོངས། བུ་ཆུང་ང་ཡི་སེམས་པ་ནམ་ཡང་ཕ་ཡུལ་ཁྱེད་ལ་བཅངས་ཡོད། བྱས་བྱུང་། འཛམ་གླིང་དེ་ཡི་ཡང་རྩེ་ལ་ནི་ཇོ་མོ་གླང་མ། རྨི་ལམ་ནང་གི་ལ་ཞིང་ཁམས་ལ་ནི་ང་ཡི་ཕ་ཡུལ་བོད་ལྗོངས། ང་ཚོའི་བརྩེ་བའི་ཕ་ཡུལ་དགའ་བའི་བསྟོད་གླུ་འབུལ་ལོ། ལ་ལ་མཉམ་དུ་ཡིན་ད། ཡ། རེད། ལ་ལ་ལགས་སེ། ལགས་སེ། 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 ད་ཤེས་མི་སོང་ད་སོ་སྤྲང་མོ་དགའ་ཤེས་ཀྱི་ར། ཡང་བསྐྱར་ཡང་བསྐྱར་དེ་རེད། ད་ཤེས་མི་ད་ཅི་ཡིན་དེ་ལ། ཡིན། ང་ཚོ་གི་ཤེས་མི་ཚོ་ལ་ཁྱེད་རང་གི་འཚམས་འདྲི་ཅིག་བྱས་ན། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སོག་ཤིང་གི་གཞས་མ་ཚེ་རིང་ལྷ་སྐྱིད་ཡིན། ལགས་སེ། ཨ་ནི་ནག་ཆུ་གི་གཞས་ཅིག་བཏང་དགའ་ན། དེ་མི་དེ། ཨོ་ང་ལ་ངས་གཞས་གཏོང་། ཡ་ཅིག་ཅིག་གཏོང་ལེ། ཨོ་ང་སོག་ཤིང་ནས་ཚ་ནས་ངས་སོག་ཤིང་གི་གཞས་གཏོང་། ཡ་ཅིག་གཏོང་སོ། ད་ནམ་རྒྱུན་ང་ཚོ་གི་དམངས་གཞས་འགའ་མ་གཏོང་རེད་ད། ནམ་རྒྱུན་གི་ང་ཚོ་ད་ཡིན་ན་རོག་གི། ཨོ་རོག་གི་མོ་ཧོ་གཏོང་རེད་ད། ལགས་སོ། ད་རེས་ཐེངས་མ་དང་པོ་ང་ཚོ་ཕ་ཡུལ་གྱི་གཞས་ཅིག་གཏོང་། ཡ་ངེད་ཚོ་བསོད་ནམས་ཆེན་པོ་ཡོད་ཟེར་ལེ། ཡོ་ཡོ་ཡོ། ང་ཚོ་བསོད་ནམས་ཆེན་པོ་ཤེས་མི་ཚོ་བསོད་ནམས་ཆེན་པོ་རེད་ཨ། ཡ། ཡ་ཅིག་གཏོང་རོགས། སེ་ལོ་ཡ་ས་ལ་སྐྱིད་པོ་སོག་ཤིང་གི་ལུང་པ་རེད་ལ་ཟེར་ན། ཚེ་པོ་སོག་ཤིང་ལུང་པ་ཚེ་པོ་སོག་ཤིང་བུ་མོ་ཡོད་རེད། རེད་ཡ་ཅེ། ད་ང་ཚོ་ཐེངས་འདི་ལ་བརྗོད་བྱ་གཙོ་བོ་དེ་དེ་ནི་ཕ་ཡུལ་གྱི་བྲོ་རེད་ལེ། རེད། ཁྱེད་གཉིས་འཆམ་ཞེས་གྲོགས་ལ་སྲིད། རེད། ང་ཚོ་འཆམ། ད་རེས་ང་ཚོ་ཅིག་འཆམ་ཟིག་དེ་འདྲ་འཆམ་ལ་རེད། ཁྱེད་ཚོ་ཕ་ཡུལ་གྱི་བྲོ་དེ་སེ་ལོ་ཡ་དེ་འདི་འདྲ་འཆམ་ལ་ཨ་རེད། དེ་འདྲ་འཆམ་རེད་འཆམ་རེད། རེད། ང་ཚོ་སྒོར་གཞས་འཁྲབ་ད། སྒོར་གཞས། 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 ཏོག་ཙམ་འཁྲབ་ད་ཡ། ཡ། ཆོ་ས་རེད། ཆ་ཤས། ཚང་མ་འཁྲབ་ཟེར་ལེ། ཚང་མ་འཁྲབ་ནོ། ཡོ་ཡོ། མ་ལེ། ངས་གཞས་གཏོང་ངས་གཞས་གཏོང་ང་ཚོ་ཆ་འཁྲབ་མ་ལེ། ཁྱོད་ཀྱིས་ཅིག་ལྷག་གི་རེད་གོ་མ་སོང་། གཅིག་གཉིས་གསུམ། སེ་ལོ་ཡ་ས་ལ་སྐྱིད་པོ་སོག་ཤིང་གི་ལུང་པ་རེད་ལ་ཟེར་ན། ཚེ་པོ་སོག་ཤིང་ལུང་པ་ཚེ་པོ་སོག་ཤིང་བུ་མོ་ཡོད་ཡ། ཚེ་པོ་སོག་ཤིང་ལུང་པ་ཚེ་པོ་སོག་ཤིང་བུ་མོ་ཡོད་ཡ། བཀྲ་ཤིས་བདེ་ལེགས། ཡོ་ཞུ་རུ་ཆི་ལ། ལགས་སེ་ལགས་སེ། ད་ད་ཚེ་ལྷ་སྐྱིད་སོགས་ཕ་ཡུལ་གྱི་བྲོ་ཅིག་འཆམ་ལེ་ལ། རེད་རེད་རེད། ཨ་ནི་ནོར་བུ་བསམ་གྲུབ་ལ་ཕ་ཡུལ་གྱི་བྲོ་ཟེར་འོང་འདི་བག་ཆགས་ཟབ་ཤོས་ཀྱི་བྲོ་འདྲ་ཅིག་ཅི་འདྲ་ཅིག་དྲན་ཡོང་གི་འདུག་ད་ཕ་ཡུལ་བྲོ་ཟེར་ན་སྔོན་མ་འདི་ག་རེ། ང་ཚོའི་ཆུང་ཆུང་གི་དུས་དུ་བ་ནས། པཱ་ལགས་ཁོང་ཚོ་རྐང་པ་ཡར་འཇུར་དུ་གོན། ཨོ་རེད། ཨ་ནི་འཇུར་དུ་ཅིག་གོན། པང་ལེབ་བཏིང་བྱས། ཨ་ནི་ཞབས་བྲོ་ཞབས་མ་གཏོང་། དེ་ག་རེ་སྒྲ་སྙན་ཞབས་བྲོ། སྒྲ་སྙན་ཞབས་བྲོ། ད་ཡིན་ན་ལས་སྔོན་མ་ཆུང་ཆུང་གི་དུས་ག་རེ། གང་ལོ་ཆུང་ཆུང་གི་དུས་དེང་དུས་གླུ་གཞས་དང་འདི་དགའ་པོ་ར། རེད་རེད་རེད། ཨ་ནི་འོ་དེ་སྦྱང་ཡག་བྱུང་མ་སོང་། བྱས་ཙང་ད་ད་རེས་ཕར་ལོག་བྱས་ཡག་པོ་སྦྱང་ཐག་ཆོད་ཡིན། ལགས་སོ་ལགས་སོ། སོ་སོའི་སྤུ་གུ་ཡག་པོ་ལབ་ལ། ཡ་ཡ། སྤུ་གུ་ལབ། སྤུ་གུ་དང་མཉམ་དུ་འཁྲབ། ལགས་སོ་ལགས་སོ། སྤུ་གུ་ཁམས་པའི་ལེ་ཚན་ཡོང་དུས་ཨ་ནི་དེ་འཁྲབ་ཡག་ཡོད་ཅིག་ལགས་སོ་ལགས་སོ། ཨ་ནི་དེ་རིང་དམ་བཅའ་བཞག་ཚར་གོ། ལགས་སོ། རེད། ལགས་སོ། རྗེས་མ་ཡང་ཡང་དེ་བག་ལེབ་ཅིག་ཁུ། ཀ་བཞི་པ་ནང་ལ་འཁྲབ་རྒྱུ་བཟོ་རེད། རྗེས་མ་རེད། སྤུ་གུ་དེ་ཁྲིད་བྱས། གཞས་འཁྲབ་པ་ཡོང་། མཉམ་དུ། རེད་རེད་རེད། ད་འདི་ངས་ལ་ང་རང་གཞས་ཀྱི་གཏང་རྒྱུ་གི་ཅིག་ཕྱི་རྒྱལ་གཞས་ཅིག་ཡོད་ལ། ཡོད་རེད། འོ་དེ་ལྷན་རྒྱས་ལ་ཅིག་གསན་རྒྱུ་ན། ཡོ། རེད་རེད་རེད། Ooh, I see you, see you, see you every time. And I like your style. You make me, make me, make me wanna cry. And I have to see you dance just one more time. So I say, dance for me, dance for me, dance for me, wow. I never see anybody do the things you do before. Oh, they say, move for me, move for me, move for me, eh, eh. When you talk, I'll make him do the oh, okay, oh, okay. ཨ་ཙི། ཧ་ལས་པ་རེད། ང་ཚོ་ཚེ་རིང་ལགས་ཅིག་གི་གཞས་ཡོད་ཉན་ཞུ་དོ། ནོར་བུ་བསམ་གྲུབ་ང་ཚོ་སྒྲ་སྙན་སྐྱོར་དགོས་ཤེས་མི་འགའ། ཁ་གི་ང་གདོང་ལ་དགའ། ཨོ་ཡ། དེ་ཡོད་དེ། ཁ་ཙི། Yo. Yeah. ཨོ། ལགས་སེ་ལགས་སེ་ལགས་སེ་ལགས་སེ། ལེ་ཚན་རྗེས་མའི་ནང་གླིང་གའི་འཚོ་བ་རྫོགས་ཚིག་འགོད་པའི་དུས་ཡིན་ལ། དེ་ལ་དགོད་སྒྲ་དང་ཕྱིར་དྲན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ང་ཚོས་ལེ་ཚན་རྗེས་མའི་ནང་དུས་ལྟར་མཇལ།